ཚ་ཅིག་མགོ་སྐུག་རེད་ད། ད་བོད་གི་ནང་ན་ཅིག་རིག་གནས་འདྲ་དང་མི་འདྲ་དར་དེ་འདྲ་དག་མི་སྐྱ་ཕོ་མོ་ཆ་ག་ཡིན་ན་ད་ནི་དག་རིག་གནས་སྦྱང་བསམ་བློ་འདྲ་དང་མི་འདྲ་ཡོང་། དེ་མོ་དག་ས་མཚམས་མ་ཐུག་གི་ཁྱེད་རང་དེ་དེ། ད་ང་ཅིག་གིས་དག་བན་དེ་ཐམས་ཅད་པོ་དག་མ་ར་གྲྭ་ལོག་རྒྱག་ནོ་ནི་གྲྭ་ལོག་རྒྱབ་དེ་འདྲ་དག་མི་རྒྱག་ནོ་ཆ་ཙིག་གོ་སྐྱོ་བོ་དེ་ནི་དག་ད་རེས་ལྟོ་ཏག་ཏག་བཏོན། དེ་འདྲ་དག་ནང་ནས་ནི་བླ་མ་ནང་སྐྱིད་བཟང་བོ་དེ་ཆ་ག་ནི་སྤྱི་ཚོགས་དང་འབྲེལ་བ་རྩ་བ་ནས་མེད་དེ་རང་རང་སོ་སོ་ཡ་དེ་དག་རི་ཁྲོད་ནང་གི་བཞུགས། དེ་རིགས་ཀྱིས་སྡོད་ད་སྡོད་ད་ནི་དག་དེ། ད་དཀའ་བ་དག་དཀའ་བ་ད་མ་དཀའ་བ་དག་ཅང་བསྟན་པ་སྤྱི་ཁྱབ་ཟིག་ག་བསམ་བློ་བཏང་ན་དེ་མོ་ཟིག་དག་དཀའ་མོ་ཟིག་ལོག་འོང་གི། དེ་སྤྱི་ཁྱབ་བ་ཅང་བསམ་བློ་མ་བཏང་གི་བསྡད་བསྡད་ན་དེ་དག་ད་དེ་རང་རང་སོ་སོ་ད་ཅང་མཛེས་མ་མཛེས་ཅང་མེད་དག་ཁིར་ཆ་ག་ལྟ་ལོག་རེ་མཛེས་དེ་རིགས་ཀྱིས་ངི་ཞིག་གི་དག་ད་གྲོང་ཆོག་བ་རེ་སོང་བ་བསྡད་བསྡད་ན་དེ་ཉན་གི་འོ་ནི་འགྱུར་རེ་མ་གཏོགས་པ་ནི་བསམ་བློ་ཞིབ་གི་བཏང་ན་ཉན་ཡོང་ནི་མ་རེད་ན་དེ་དེ་ཡིན་ན་དག་ད་བསྒྱུར་བཅོས་བྱེད་དགོས་ས་ངོ་མ་བོ་དེ་ནི་དག་དེ་འདིའི་ཐོག་རེད། འདི་ཆུང་ས་ནས་བསྒྱུར་བཅོས་ཟིག་མ་བྱས་དུས་ནི་དག་ཉན་དགོས་ནི་མ་རེད། དེ་དེ་ན་དག་ད་སློབ་གྲྭ་ཟིག་དག་བཙུགས་དགོས་བོ་ཟིག་མི་ཞིག་གི་དགོན་པ་ཡོངས་སུ་རྫོགས་པ་བོ་དེ་ནི་དག་སློབ་གྲྭ་བཙུགས་དགོས། ཁྱེད་རྣམ་པས་དེ་ད་ལོ་གི་གྲོས་གཞི་འདིའི་ནང་ན་ཡག་གི་ད་ནི་དག་ད་དགོན་པ་ཡོངས་རྫོགས་གི་ནི་དག་སློབ་གྲྭ་བཙུགས་དགོས། དེ་སློབ་གྲྭ་བཙུགས་རྒྱུ་བོ་དེ་ནི་དག་ད་རེད། དེ་སློབ་གྲྭ་བཙུགས་གི་ཁྱེར་འོང་དེའི་ནང་ནས་མི་ཞིག་གི་རྒྱལ་ཁབ་གི་དག་སློབ་གྲྭ་གི་ནང་སོང་བོ་ནི་དེ་ཆ་ག་སར་ལེན་ཉན་ནི་མ་རེད། དེ་བླངས་ནས་ན་དེ་འདྲ་དག་སྟག་གི་རྔ་མ་བཟུང་ནོ་རེད། ང་ཆ་ག་དཀའ་མོ་ཡོང་ནི་རེད། དག་དེ་མི་ལེན་ད། དེ་ཤི་ན་ད་རུང་དག་འདི་རྒྱལ་ཁབ་ཀྱི་སློབ་གྲྭ་གི་ནང་ཞ་ཡི་ཆ་ག་དག་སྐར་མ་གསུམ་མ་འཕངས་ན་སྐར་མ་གཅིག་འགྱོ་དོ་ཡོད། དག་དེ་མི་ཟིན་འགྱོ་དོ་མ་སྐར་མ་གཉིས་དེ་ད་རུང་དག་འབྲོག་པ་རོང་བའི་ནང་ན་ཡོད་འདྲེ་ནི། དེ་དུ་སོ་ཐམས་ཅད་པོ་སར་དག་བདག་པོ་རྒྱབ་པའི་ཁྱེར་འོང་ད་རིག་གནས་ཟིག་རྩོབ། རིག་གནས་རྩོབ་རྒྱུ་བོ་དེའི་ནང་ནས་དག་ད་དེ་ན་དེ་ཤི་ན་ཡོད་ཡོད་ཐམས་ཅད་པོ་ང་ཞིག་གི་གྲྭ་བ་ཡེ་ག་འཇིག་རྒྱུ་རེད་ཟེར་ན་དག་དེ་མ་རེད། གྲྭ་བ་ཅང་དག་མང་བོ་སྐྱག་ཅི་ཅང་དགོས་ནི་མ་རེད། ཅིག་གོ་ཆོད་དེ་འདྲ་དག་ཡག་ཧ་ཡོད་ཀྱི་དེ་གོ་ཆོད་ཡག་ཧ་ཟིག་ཡོད་སོང་ན། ད་མང་ངེ་གཅིག་ཅག་བན་མ་ང་ཞིག་གི་མང་ནི་ཧ་ཅང་མང་བོ་ཟིག་ཡིན་ནི། ཨོ་ཡ། གོ་ཆོད་ནི་གཅིག་ཀྱང་མེད་ནི། ད་གོ་ཆོད་ཟིག་བཅའ་དགོས་ཟེར་ན་དཔེ་ཟིག་བཞག་ན་དེ་རིང་ང་ཞིག་གི་ད་འཕྲིན་ཡིག་ཡག་ཧ་ཟིག་དེ་རིང་ཅིག་བོད་གི་མཁས་པ་ཟིག་གི་སྔུན་ན་དེ་ཧུད་ཀྱི་འཕྲིན་ཡིག་ཟིག་བྲི་དགོས་ཁ་ཅིག་ད་ད་ང་ཞིག་གི་ཅིག་དེ་གི་བ་མི་བ་ཡེ་གི་ཨེ་འདུག་མི་འདུག་དེ་གི་མི་ཤེས་གོ། ལ་ལས་ནི་དེ་འདྲ་དེ་གི་ད་རེད། ད་ལ་ཞིག་གི་ཡི་གེ་དེ་གི་བྲི་མི་ཤེས། དེ་གི་སྨྱུ་གུ་འཕྲེད་ད་འཛིན་མི་ཤེས། འོ་ཡ། ལ་ལས་ནི་དེ་འདྲ་ཅིག་བྲིས་ཁི་ཅིག་ཟིག་ཤེས་ནི་ཡིན་ན་ད་ནི་དག་སུམ་རྟགས་དག་གསུམ་ཟེར་གྱི་བོ་རྩ་བ་ནས་ཆི་ཟིག་ཡིན་ཟིག་ག་དག་མི་གོ། ཁྱེད་ཁྲ་བོ་ཉག་རོང་གི་ཁ་སྐད་ཏག་ཏག་གི་ཁྱེར་འོང་ད་ནི་དག་གི་གི་མེད་ཚ་གི་གི་བཞག་ན་རོ་མེད་ཚ་ན་རོ་བཞག་དེ་རིགས་བྲིས། ལ་ལས་ནི་ཅིག་དག་ཁི་ཅིག་ཟིག་ཤེས་ན་ད་ནི་དག་ད་རེས་འཕྲིན་ཡིག་གི་རྣམ་གཞག་ཟེར་གྱི་བོ་ཆི་རིགས་བྲི་དགོས་ནི་ཡིན་ཟིག་ག་དག་ཧ་མི་གོ། དེ་མོ་ལོག་བསྡད་ཨེ་ཡོད་དག་དེ་དེ་རིགས་ལོག་བསྡད་ན་ད་ང་ཞིག་གི་མྱི་མང་ནི་ཟིག་གི་དག་གོ་ཆོད་ནི་ད་མེད་དེ་ཁྱེར་འོང་ནི་རེད། དག་དཔེ་ཟིག་བཞག་ན་དཔེ་བཞག་ན་རྫུན་རེད། དེ་ཅིག་འཕྲིན་ཡིག་རྐྱང་བ་ཟིག་ཅིག་དོན་དག་ཆེ་བོ་ཟིག་མ་རེད། ད་ནི་དག་དཔེ་བཞག་ན་དེ་མོ་ཟིག་རེད། དེ་དེ་འདྲ་ཡིན་དུས་དག་ད་ང་ཞིག་གི་རིག་གནས་མ་ཡོད་ནས་བཟུང་སྟེ་ནི་རིག་གནས་མེད་པའི་མྱི་དེ་ཆི་མོ་ཟིག་ཡིན་རྒྱུ་རེད་ཟེར་ན་ཁྱེད་རྣམ་པས་ཧ་གོ་དགོས། ཨོ་ཡ། དཔེ་ཟིག་བཞག་ན་དེ་འདྲ་དབྱར་ཁ་ཆེ་ཆེ་ཡི་ཀྱང་དེ་མ་དེ་ཉག་ཆུའི་ནང་མ་རེད། དག་ཤིང་སྡོང་མ་མང་དེ་ཡོང་ནི་ཡིན་ན། དག་དང་བོ་དག་སྐྱིད་ཁུག་ན་འགྱོ་བོ་ན་དག་ད་ཤིང་མགོ་ཐམས་ཅད་པོ་སྡོང་མ་ཐམས་ཅད་པོ་དག་ཆུ་གི་ན་ཧ་ར་འཕང་ཧ་ར་འཕང་ངེ་ད་བར་ལོང་དག་མཐའ་ཁ་དག་སྙིག་གི་ད་ནི་དག་ད་ཀ་པ་འཐོག་ན་ཀ་པ་འཐོག་དེ་འདྲ་བྲག་འཐོག་ན་བྲག་འཐོག་རྡོ་འཐོག་ན་རྡོ་འཐོག་གི་ཁྱེར་འོང་ཐམས་ཅད་པོ་མཐའ་ཁ་འཕེན་འགྱོ་བ་དག་འོ་ཡ། ད་དེ་མོ་ཡིན་ནི་རེད། དག་ཁ་སང་དེ་རིང་རིག་གནས་མེད་ནི་མྱི་དེ་ཐམས་ཅད་པོ་དེ་འདི་སྤྱི་ཚོགས་ཀྱི་ཐོག་ནས་ཅིག་སྐྱིད་ཁུག་ཟིག་ག་སོང་ངས་སྐད་ཆ་བཤད་ཚད་ཅང་མ་ཧར་མཐའ་ཁ་ཞིག་མཐའ་ཁ་ཞིག་གི་ཁྱེར་འོང་བར་ལོང་ཅང་ཕན་མེད་གནོད་མེད་ཧ་ཏི་ཟིག་ན་དེ་འདྲ་དག་ལྷག་འདུག་ཅི་ཟིག་མ་གཏོགས་པ་སྤྱི་ཚོགས་འདིའི་ཐོག་ནི་ཅང་དག་རིག་གནས་མེད་ནི་ཆ་གི་ཕན་པ་ཡང་དེ་འདྲ་དག་སྒྲུབ་མི་ཐུབ། གནོད་པ་ཟིག་སྐྱེལ་དགོས་ན་དག་ང་ཆ་གི་དགེ་འདུན་པ་ཟིག་གི་གནོད་པ་ཟིག་སྐྱེལ་དགོས་དོན་མ་གི་ད་ངོ་མ་བཤད་ན་གནོད་པ་ཟིག་སྐྱེལ་དགོས་ན་གནོད་པ་ཟིག་ག་ཅང་དག་སྐྱེལ་མི་ཐུབ། དག་ཕན་པ་ཟིག་སྒྲུབ་དགོས་ན་ཕན་པ་སྒྲུབ་མི་ཐུབ། ཧ་རམ་མཐའ་ཁ་ལྷུང་ངེ་ཁྱེར་འོང་ཕན་མེད་གནོད་མེད་གི་ལོག་འགྱོ་རྒྱུ་ཅན་པོ་དེ་རེད། དེ་ལྟ་ཡིན་ན་དེ་འདྲ་དག་ད་ང་ཞིག་གི་དགེ་འདུན་པ་དག་ཕན་མེད་གནོད་མེད་གི་ལོག་སོང་ན་གནོད་པ་མེད་པ་ཟིག་གི་ལོག་སོང་ན་ཡག་གི་དེ་དགོས་ནི་རེད། ད་ནི་ཕན་པ་མེད་པ་ཟིག་གི་ལོག་སོང་ན་སངས་རྒྱས་བཅོམ་ལྡན་འདས་གི་དེ་འདྲ་དག་དེ་བསྟན་པ་ཕན་པ་དེ་ནི་སེམས་ཅན་ལ་ཕན་པ་སྒྲུབ་རྒྱུ་བོ་དེ་རེད། དེ་ང་ཞིག་གི་དག་དེ་མ་བོ་ཟིག་གི་དེ་འདྲ་དག་ད་དེ་ཕྱི་ནས་དགོན་པ་ཆེ་བོ་བཞེངས་ན་དག་ད་ཅང་དོན་དག་དཀའ་ནི་རེད། ཁ་སང་དེ་རིང་རྒྱ་ཁོག་མར་སོང་ནས་ཅིག་དག་རྒྱ་ཡུལ་གི་དཔལ་འབྱོར་དང་འབྲེལ་དུས་དག་ཆ་གི་དགོན་པ་དེ་ཆེ་བོ་བཞེངས་གི་བསྡད་ན་དག་སེམས་ན་ད་ནི་ཅིག་དག་བ་གི་ད་ནི་དག་ད་ས་དང་རྡོ་ཆེན་པོ་ཟིག་བཞེངས་ན་ད་ནི་ནང་ན་མྱི་མེད་ན་དག་སངས་རྒྱས་ཀྱི་བསྟན་པ་ཟིག་གི་ས་རྡོ་ལ་ཟེར་གོ་ནི་མ་རེད་ན། སངས་རྒྱས་ཀྱི་བསྟན་པ་ཟིག་གི་དེ་དག་ཨར་འདམ་ད་ནི་སངས་རྒྱས་ཀྱི་བསྟན་པ་ཟིག་གི་དེ་དག་འདི་མོ་ཟེར་གོ་ནི་མ་རེད། དེ་རྣམ་པ་ཐམས་ཅད་ཀྱི་མཁྱེན་བཞིན་པ་རེད་ན། དེ་རིགས་ཡིན་དུས་དག་ད་རིག་གནས་མེད་ཚ་དགེ་འདུན་པ་ཐམས་ཅད་རིག་གནས་མེད་ཚ་གི་ལོག་སོང་ན་སངས་རྒྱས་ཀྱི་བསྟན་པ་གནས་ཁ་ཉན་ནི་མ་རེད།